དྲ་གྲོགས་ལྷན་རྒྱས་ཁམས་བཟང་། ང་ད་ལྟ་སང་ཉིན་གྱི་ཚོགས་འདུ་ཚོགས་ས་གི་ཡུལ་དངོས་ལ་བསླེབས་ཏེ་གོ། ད་འདི་ན་གྲ་སྒྲིག་དེ་ཚ་ཚར་ངར་ངར་བྱེད་བཞིན་འདུག་ད་རུང་རྣམ་པ་ཚོ་ལ་ཞུ་རྒྱུ་གཅིག་ལ། འདི་ན་གི་ཡིད་བཟོས་ཀྱི་ཞལ་ཐང་རིང་མོ་གཅིག་དེ་སང་ཉིན་ཡིན་ན། ད་འཛམ་གླིང་གི་ཟིན་ཐོ་ལ་བརྒལ་ཐུབ་རྒྱུ་རེད་འདུག་མ་རེད་གི། ད་ཐག་བཅད་འདུག་ཁྱབ་བསྒྲགས་བཟོ་གི་རེད་ཟེར་གྲོ། ད་ཁོ་ཚོ་འཛམ་གླིང་གི་ཟིན་ཐོ་ལ་ལྟ་མཁན་གི་རྒན་རྣམ་པ་ཚོ་ལ་འདི་ན་བཞུགས་བསྡད་གི། 老师好。 你好，你好。 这个长卷的书法有没有希望？明天破那个世界纪录，有希望，有希望吗？ 有希望，对， 好，有希望。谢谢，谢谢。 谢谢你们。 ལགས་སོ། ཐུགས་རྗེ་ཆེ། དེ་ནས་ད་རུང་ང་ཚོ་རྣམ་པ་ཚོ་ལ་ཞུ་ཡ་ཞིག་ལ་གཟིགས་དང་། ད་འདི་ན་ཡིག་གཟུགས་བཤམས་སྟོན་བྱེད་བཞིན་པ་རེད། འདི་ན་ཕར་ཅིག་ལྟ་རོགས་ཨ། ད་འདི་ན་ཡིག་གཟུགས་རེད། ད་འདི་གི་རྒྱབ་ལོགས་རེད། ད་འདི་གི་ད་རུང་ང་ཚོ་གི་ཏེས་གུང་ལྟ་འགྲོ་དུ་ནང་ལ་རེད། ཚང་མ་གི་གྲ་སྒྲིག་བྱེད་ཀྱི་འདུག་ད་ང་ཚོ་ཚོགས་འདུ་ཚོགས་ས་དེ་འདི་ནང་ལ་རེད་གོ། ད་ཚོགས་འདུ་ཚོགས་ས་གི་འདི་ཧ་ལས་པ། ང་ཚོ་གི་སྐྱིད་པོ། ཁྱབ་ཆེན་པོ་དེ་འདྲ་རེད་འདུག་ང་ཚོ་ནང་ལ་ཅིག་ལྟ་འགྲོ་ད། ལགས་སོ། གཟིགས་མོ་ལྷན་རྒྱས། ད་ང་ཚོ་ཚོགས་འདུ་ཚོགས་ས་གི་ཡུལ་དངོས་ལ་བསླེབས་ཏེ་གོ། ད་གཟིགས་དང་། སང་ཉིན་འདི་ན་ཕལ་ཆེར་མི་1000་འདྲ་ཅིག་ཤོང་གི་རེད་ཟེར་གྲོ། ད་ལྟ་གྲ་སྒྲིག་ཡག་པོ་བྱེད་གི་འདུག་དེས་ན་ང་ཚོ་གི་འདི་ནས་ལ་སང་ཉིན་ཡིན་ན། ཁམས་པ་བརྙན་འཕྲིན་ཁང་གི་འཕྲིན་ལམ་ཁག་སོ་སོ་ནས་ཐད་གཏོང་བྱེད་རྒྱུ་རེད་ལ། དུས་ཚོད་ཡིན་ན་སང་ཉིན་ཕྱི་དྲོ་ཆུ་ཚོད་དང་པོ་དང་ཕྱེད་ནས་ལ་དངོས་སུ་འགོ་བརྩམས་གི་རེད། ད་ང་ཚོ་པད་མ་སེམས་སྙིང་རྟགས་མ་གི་འགན་འཁུར་པ་རྒན་པད་མ་ལགས་ཀྱིས་འདི་ན་བཞུགས་འདུག་རྒན་པད་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། དེ་ནས་ཅི་རེད་ཞིག་གྲ་སྒྲིག་ཡག་མོ་རེད་ཤག་ད་གྲ་སྒྲིག་ཡག་མོ་རེད་ཤག་ཡོད། ལགས་སོ། ང་ཚོ་འདི་ནས་ཚོགས་ཁང་ནང་གི་གྲ་སྒྲིག་ལགས་སོ། ད་བརྙན་ཡོལ་ལ་སོགས་པ་ཚང་མ། དེ་ནས་སྒྲ་སྒམ་ལ་སོགས་པ། ད་འདི་ཚོགས་ཁང་ནང་གི་གྲ་སྒྲིག་ཚང་མ་བཟོས་ཚར་བ། ལགས་སོ། དེ་ནས་ང་ཚོ་འགྲེམས་སྟོན་གྱི་ས་ཁུལ་དེ་ཡིན་ན་ས་ཚིགས་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་འགྲེམས་ཁུལ་དེ་དཔེ་ཡག་པོ་བཟོས་ཚར། ལགས་སོ། ལགས་སོ། དེ་ནས་གཞན་གྱི་ད་ལྟ་གི་སྐུ་མགྲོན་གལ་ཆེན་ཚང་མ་ཕེབས་བསྡད་ཡོད། ད་སང་ཉིན་ལྟད་མོ་ལྟ་ནི་དང་འདི་ན་སྐུ་མགྲོན་ཚང་མ་ཕེབས་དགོས་ད་ནི་དེ་ཡིན་ན། ལགས་སོ། རེད། ད་འདི་ན་ཡིན་ན་ང་ཚོ་ཁམས་པ་བརྙན་འཕྲིན་ཁང་གི་ལག་རྩལ་མི་སྣ་དང་བརྙན་ལེན་པ་ཚོ་ཡིན་ལ་གྲ་སྒྲིག་བཟོ་བཞིན་པ་རེད་འདུག་ད་སང་ཉིན་འདི་ནས་ད་འཛམ་གླིང་ལ་ཐད་གཏོང་བྱེད་ཀྱི་རེད། ཡ་ཟླ་བ་ལགས་བཀྲ་ཤིས་བདེ་ལེགས། ད་ཅི་རེད། གྲ་སྒྲིག་ཡག་མོ་རེད་དེ། ད་ཕལ་ཆེར་ཕལ་ཆེར་རེད་དེ་ཡ། རེད་དེ་ཡ། ད་སྣང་དག་མི་འདུག་པ། སྣང་དག་མེད་དེ། སྣང་དག་མེད་གི། ལགས་སོ། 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 ད་ང་ཚོ་ཐད་གཏོང་ཅིག་བྱེད་དགོས་ན་གྲ་སྒྲིག་མང་པོ་བཟོ་དགོས་ཀྱི་འདུག་ཨ། འདི་ན་ང་ཚོ་པད་མ་སེམས་སྙིང་རྟགས་མའི་གི་སྐབས་གཉིས་པའི་གི་ཨང་དང་པོ་གཉིས་པ་གསུམ་པ་ཚོ་གི་ཡིག་གཟུགས་ཚོ་བཤམས་འདུག་ད་འདི་ན་ཚུར་ཕེབས་ཤོག་འདུག་ད་ཁོ་རང་ཚོ་གི་སང་ཉིན་འདི་ན་ལ་ཡིག་གཟུགས་གི་ཐོག་ལ་གློག་འོད་རྒྱག་རྒྱུ་ལ་སོགས་པ་ད་གྲ་སྒྲིག་མང་པོ་ཞིག་བཟོ་དགོས་ཀྱི་འདུག་གོ། ཁོ་ཚོ་གི་ཚ་ཚ་ངར་ངར་བྱས་ནས་གྲ་སྒྲིག་བཟོ་གི་འདུག་རེད། དྲ་གྲོགས་ལྷན་རྒྱས། ད་འགྲེམས་ཁུལ་གྱི་ཕྱི་ལ་ཡང་ད་རུང་ཕྱི་ནང་རིམ་པ་མང་པོ་བྱས་ནས་ཡིག་གཟུགས་རྣམ་པ་སྣ་ཚོགས་པ་ཅིག་བཤམས་སྟོན་བཟོ་འདུག་གོ། ཁྱེད་རྣམ་པས་ཅིག་གཟིགས་དང་། ད་རྒྱལ་ཡོངས་ཀྱི་ས་ཆ་སོ་སོ་ནས་བྲིས་པ་མང་པོ་ཞིག་གིས་ད་ཡིག་གཟུགས་ཧ་ལས་པ་མང་པོ་བྲིས་འདུག་ད་ནི་ང་ཚོའི་གི་རེ་བ་ཡིན་ན། སང་ཉིན་ཕྱི་དྲོ་ཆུ་ཚོད་དང་པོའི་ཐོག་ལ་ཁྱེད་རང་ཕེབས་པ་རེ་སྒུག་བྱེད་བསྡད་ཡོད།